ནི་ཐོག་མར་གྱི་ཆ་ལ་འཇིགས་མེད་བཤད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་ལ་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་ཆབས་ཅིག་ཏུ། ད་དེ་རིང་ང་ཚོ་གནད་འགག་གཙོ་བོ་དེ་ད་ང་ཚོ་ཡིན་ནི་ཁ་སང་སྔོན་མ་ནས་ཅིག་ངས་ཡིན་ནི་འདི་སྒང་ལ་རྣམ་པ་ཚོར་ཅིག་ཞུས་ཡོད་རེད། ད་དེ་རིང་ག་རེ་སྒང་ལ་གཙོ་བོ་ཡིན་ན་ད་ང་རང་ཚོ་གི་ད་ཨ་ནི་ཁོར་ཡུག་སྲུང་སྐྱོབ་ལབ་ཡ་ཟེར་བ། འོ་ད་གནད་འགག་དེ་ཐོག་ལ་ཨ་ནི་གཙོ་བོ་ཟེར་ནས་ཞུ་ཡ་ཡིན། ག་རེ་ཡིན་ལབ་པ་ཡིན་ན་ད་དེ་ཐོག་ལ་ང་རང་ཡིན་ན་ད་ལོ་ཨ་ནི་ལྔ་དྲུག་དེ་འདྲའི་ཨ་ནི་ཁོར་ཡུག་རང་གི་ཐོག་ལ་དེ་འདྲའི་གི་ལས་ཀ་ར་གཙོ་བོ་ཟེར་ནས། ཕྱོགས་ཆ་ཚང་ག་བ་ག་ས་ལ་ནི་སློབ་གྲྭ་ཡིན་ན་མི་འདུག་ཕྱོགས་ཁ་ཚང་ལ་ནི་མང་པོ་ཅིག་ལ་འདི་འདྲས་བྱས་དེ་ཐོག་ལ་ཉམས་མྱོང་འདི་ཏོག་ཙམ་ཡོད་པ་སོང་ཙང་། འོ་ན་དེ་དང་བསྟུན་པའི་ད་དེང་སང་ཨ་ནི་འཛམ་གླིང་ཡོངས་རྫོགས་ལ་ག་རེ་ཡི་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ན་ཆུ་ཡི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། སོང་ཙང་ད་ངས་དེ་ཆེད་དུ་ག་རེ་ང་ན་ད་ཆུ་ལ་ང་རང་སྲུང་སྐྱོབ་ག་ཚོད་བྱེད་དགོས་ཡོད་མེད་ལ་དང་། ཆུ་ང་ཚོའི་མི་ཚེ་ལ་ག་ཚོད་གལ་ཆེན་པོ་ཡིན་མིན་ལ་དང་ཆུ་སྲུང་སྐྱོབ་བྱེད་པ་ལ་གཙོ་བོ་ང་ཚོ་ག་རེ་དགོས་ཀྱི་ཡོད་མེད་ལ་དེ་རེད་བ། ཨོ་དེ་ནས་ངེད་ཀྱིས་ཨ་ནི་གདན་ས་མི་འདྲ་བ་ཨ་ནི་གཙོ་བོ་གཙོ་བོ་ཨ་ནི་གལ་ཆེན་པོ་དྲུག་གི་ཐོག་ལ་ངས་རྣམ་པ་ཚོ་ལ་ཨ་ནི་ཞུ་ཡ་ཡིན། དང་པོ་ཁོ་རང་ག་རེ་ཟེར་ང་ཚོ་ཆུ་སྲུང་སྐྱོབ་ལབ་ཡ་ཟེར་བ། དེ་ནས་དེ་ལ་ག་རེ་དགོས་རེད། དང་པོ་ང་ཚོ་ཆུ་སྲུང་སྐྱོབ་བྱེད་པ་ལ་གཙོ་བོ་ག་རེ་དགོས་ཀྱི་འདུག་ལབ་པ་ན་དང་པོ་ང་ཚོ་ཨ་ནི་རླུང་གི་ཨ་ནི་སྲུང་སྐྱོབ་བྱེད་དགོས་ཡ་གཅིག་ཟེར་བ། ཨ་ནི་ས་ཡོད་ར། ས་ཡི་སྲུང་སྐྱོབ་བྱེད་དགོས་ཡ། ཨ་ནི་གཟེ་ལ་སོགས་པ་ཡོད་ར། དེ་འདྲས་ཀྱི་ང་ཚོ་སྲུང་སྐྱོབ་བྱེད་དགོས་ཡ། ཨ་ནི་ཤིང་སྡོང་གི་སྲུང་སྐྱོབ་བྱེད་དགོས་ཡ། ཨ་ནི་སེམས་ཅན་གྱི་སྲུང་སྐྱོབ་བྱེད་དགོས་ཡ་ཟེར་བ། ད། ཆུའི་སྲུང་སྐྱོབ་ལབ་ཡ་དེ་གཙོ་བོ་ག་རེ་རེད་ལབ་པ་ན་ད་དང་པོ་ང་རང་ཚོ་གི་ག་རེ་རེད་ན། ཕྱོགས་ང་ཚོ་ས་ཆ་ང་ཚོ་ཁོར་ཡུག་ག་བ་དང་ག་བ་ཡིན་ན་ནི་ཆུ་རྒྱུག་ས་ས་ཆ་འདྲ་བོ་ཡིན་ན་འདྲ། ཨ་ནི་ཆུ་འཁྱིལ་ས་གི་ས་ཆ་འདྲ་བོ་ཡིན་ན་འདྲ། དེ་ལ་ག་རེ་ཡོད་རེད། ང་རང་ཚོ་གི་ནི་གཙོ་བོ་གཙོ་བོ་དང་པོ་ཁོ་རང་ང་ཚོ་གི་ནི་གད་སྙིགས་འདྲ་བོ་ག་རེ་ཡིན་ན་མི་བཤུ་ཡ། བོ་ཏོལ་དང་དེ་འདྲས་ད་ས་ཆ་དེ་ཨ་ནི་ཆུ་ཡོད་དེ་ནི་འཁྱིལ་ས་གི་ས་ཆ་དེ་འདྲས་ཡོད་པ་ཡིན་ན། དེ་ལ་ང་ཚོ་གི་ག་ཚོད་ཡིན་ན་ཡང་ཨ་ནི་གད་སྙིགས་དེ་ནི་མི་བཤུ་ཡ། གད་སྙིགས་ནི་ཨ་ནི་ཆ་ཚང་ང་རང་ཆ་ཚང་གི་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་ཤུགས་རྒྱག་དགོས་ཡ་དེ། ཁོར་ཡུག་གི་སྲུང་སྐྱོབ་དང་པོ་དེ་ཆགས་ཀྱི་ཡོད་རེད། རེད་བ། རླུང་གི་སྲུང་སྐྱོབ་ལབ་ཀྱི་འདུག་རླུང་གི་སྲུང་སྐྱོབ་ལབ་དེ་ག་རེ་རེད་ལབ་ན་ད་ང་རང་ཚོ་གི་ག་དུས་ཡིན་ན་འདྲ། ད་ང་རང་ཚོ་གི་ད་ཁོར་ཡུག་འདྲ་བོ་ད་ལྟོ་ང་རང་ཚོ་ད་ནང་དང་ཁང་པ་འདྲ་བོ་ལབ་ན་མི་འདུག་ཁོར་ཡུག་འདྲ་བོ་ལབ་ན་ཕྱིའི་ཁོར་ཡུག་འདྲ་བོ་ལབ་ན་མི་འདུག་བཙོག་པ་ཆགས་ཚོ་ག་རེ་བྱེད་ཀྱི་རེད་ང་རང་ཚོ་གི། ཨ་ནི་ཁ་ཐུག་གོ་ཨ་ནི་གད་སྙིགས་དང་ག་རེ་ཡིན་ན་ཆ་ཚང་ཁྱེར་མེ་སྤྲད་བཞག་གི་འདུག་འོ་ད་དེ་ང་རང་ཚོ་གི་གཟུགས་པོ་འཕྲོད་བསྟེན་ལ་ཞེ་པོ་ཅིག་གནོད་ཀྱི་རེད་ལ། རྩ་བ་ཉིད་ནས་དེ་འདྲའི་ང་རང་ཚོ་གི་ག་རེ་ཟེར་ན་ན་ཡང་ཡོང་མ་རེད། ག་རེ་ཟེར་ན་ད་ང་ཚོ་གི་ཨ་ནི་གད་སྙིགས་མེ་སྲེག་བཏང་བ་དེ་ལ་དེ་ནི་ག་རེ་ཡོང་གི་རེད་ལབ་པ་ན། ཨ་ནི་དུད་པ་འབྱུང་གི་རེད། དུད་པ་ནང་ནས་ག་རེ་འབྱུང་གི་རེད། ཀར་བོན་ཌའི་ཨོག་སའིཌ་དང་ཨོག་སི་ཇན་ལ་ནི་གཉིས་ཀྱི་ནང་ནས་ཀར་བོན་ཌའི་ཨོག་སའིཌ་ལ་འབྱུང་གི་ཡོད་རེད་དོ། དུད་པ་ནང་ལོགས་ནས་རོ། དེ་ག་རེ་རེད་ལབ་ན་དུག་རླུང་རེད། ཀར་བོན་ཌའི་ཨོག་སའིཌ་ག་རེ་རེད། ང་ཚོའི་གཟུགས་པོ་ལ་ཨ་ནི་སྲོག་ཆགས་དེ་ཚོ་ལ་གནོད་ཡས་ཀྱི་རྒྱུ་གཙོ་བོ་རེད། སོང་ཙང་ག་ཚོད་ཉན་ན་ཡང་ང་ཚོ་གི་གད་སྙིགས་འདྲ་བོ་དེ་འདྲ་ཡོད་ན། མེ་ལ་མ་སྤྲད་ཡ་ཐབས་ཤེས་བཏང་ཡ་དེ་གཙོ་བོ་གཙོ་ཤོག་གུ་ཡིན་ན་འདྲ། ལོ་མ་ཡིན་ན་འདྲ། ག་རེ་ཡིན་ན་འདྲ། མེ་ལ་མ་སྤྲད་ཡ་ཐབས་ཤེས་བཏང་ཆོག་དེ་ང་རང་གི་ཡང་སྲུང་སྐྱོབ་གཉིས་པ་དེ་ཆགས་ཀྱི་ཡོད་རེད་རོ། སྲུང་སྐྱོབ་གསུམ་པ་དེ་ང་རང་ཚོ་ཡང་ནི། ས་ཡི་སྲུང་སྐྱོབ་ལབ་ཡ་དེ་དོ། ས་ཡི་སྲུང་སྐྱོབ་ལབ་ཡ་ག་རེ་རེད། ད་དེང་སང་ང་རང་ཚོ་གི་ག་རེ་བྱེད་ཀྱི་རེད་ལབ་ན་ད་ང་རང་ཚོ་གི་ནི་ས་ཆ་དེ་ཚོ་དཔེ། ད་དཔེ་གཙང་མ་བཟོ་ཡ་དང་དེ་འདྲ་ཞིག་ཏུ་ང་ཚོ་གི་སི་མེན་དང་འདྲ་མི་འདྲ་བཏིང་གི་ཡོད་རེད། ད་ས་ཆ་ག་ས་ལ་ཡར་རྒྱས་འགྲོ་ཤག་ལ་ད་ང་ཚོ་ཡར་རྒྱས་ཀྱི་རྣམ་པ་ལ་ནི་ཅང་། ད་དེ་གི་ང་ཚོའི་ག་ཕྱོགས་ག་ས་ང་ཚོ་སི་མེན་འདྲ་བོ་བཏིང་ག་རེ་ག་རེ་དེ་ལ་བརྟེན་ནས་ག་རེ་བྱེད་རེད། ཚ་བ་འཕར་གྱི་ཡོད་རེད། ད་སི་མེན་ཉི་མ་ལ་ཕོག་ཉི་མ་གི་དེ་ད་ཉི་མའི་གི་རྫས་ཆ་དང་ག་ཚོད་ཀྱི་དྲོད་ཆ་ཚང་ཡོད་པ་དེ་སི་མེན་གྱི་བརྒྱུད་ནས་བཞག་གི་རེད། དགོང་དག་ག་ཚོད་ཡིན་ན་ཁོའི་དེ་དྲོད་ཆ་ཚང་ས་ཆ་སའི་འོག་ལ་ནས་སའི་འོག་ལ་ག་བ་ག་ས་ལ་ཡང་ནི་ཁྱབ་བྱེད་དགོས་རེད། ཁོའི་ཁྱབ་པ་ལ་བརྟེན་ནས་ག་རེ་འབྱུང་གི་ཡོད་རེད་ལབ་པ་ཡིན་ན་དེ་ལ་བརྟེན་ནས་ང་རང་ཚོ་གི་དཔེ་ཁོ་རང་ནི་ས་ཚ་བོ་ཆགས་ཡ་དང་ཨ་ནི་དེ་ལ་བརྟེན་ནས་ཆུ་གི་དེ་ནས་སྐམ་ཡ་དང་འོ་ད་དེ་འདྲ་གི་ཉེན་ཁ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ང་ཚོ་གིས་ག་རེ་བྱེད་དགོས་རེད། དེ་ལ་ང་རང་ཚོ་ག་ཚོད་ཉན་ན་ཡང་དེ་འདྲ་གི་ས་ཆ་འདི་འདྲ་བྱེད་འོང་དུས་ག་ཚོད་ཉན་ན་གཙང་མ་བཟོས་ནས་བཞག་ཐུབ་པ་དང་སི་མེན་འདི་ག་ཚོད་ཉན་ན་ང་ཚོས་བེད་སྤྱོད་ཉུང་ཉུང་བཏང་ཐུབ་ན། དེ་ང་རང་ཚོ་ཡོང་འགྱུར་གྱི་མི་ཚེ་ཡོང་འགྱུར་གྱི་ད་མི་ཚེ་ཡོད་ལ་ད་དེ་ཚོ་ལ་ང་ཚོ་ཞེ་པོ་ཅིག་ཕན་ཡོད་རེད། ཨ་ནི་ང་རང་ཚོ་ཆུའི་དཀའ་ངལ་ཡང་མི་འཕྲད། འདི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ། ད་བཞི་པ་དེ་རེད་བཞག་ག་རེ་རེད་ན། གཟེ་གི་ཨ་ནི་སྲུང་སྐྱོབ་ལབ་ཡ་དེ། ད་ང་རང་ཚོ་གི་ག་རེ་རེད་ན་ད་ང་རང་ཚོ་ད་གཟེ་གི་སྲུང་སྐྱོབ་ལབ་ཡ་དེ་ད་ང་རང་ཚོ་གཙོ་བོ་ག་རེ་ནས་འབྱུང་གི་ཡོད་རེད་ན་ད་ང་རང་ཚོ་གི་ད་ཨ་ནི། ཞིང་ཁ་དང་དེ་འདྲ་ལ་གཙོ་བོ་འབྱུང་གི་ཡོད་རེད་བ། ད་ང་རང་ཚོ་ཞིང་དང་ག་རེ་ཡིན་ན་དེ་ལ་ང་རང་ཚོ་ཁང་པ་དང་ད་དེ་འདྲའི་དང་འདྲ་མི་འདྲ་བརྩིགས་དེ་འདྲ་ད་རྒྱུ་ནོར་དཔལ་འབྱོར་གྱི་ཆེད་དུ་ད་དེ་འདྲ་ཅིག་ཞེ་པོ་ཅིག་བརྩིགས་ཡོང་དུས། དང་པོ་ཅིག་བརྩིགས་ཡོང་དུས། ད་ང་རང་ཚོ་གི་ག་རེ་ཡིན་ན་ད་སྔོན་མ་ནས་ཀྱི་ཞིང་ཁ་དང་དེ་འདྲ་ང་ཚོ་དེང་སང་བེད་སྤྱོད་བཏང་གི་ཡོད་མ་རེད་བ། ད་དེ་ལ་བརྟེན་ནས་ཡང་ང་རང་ཚོ་ཁོར་ཡུག་རུ་དཔེ་ཁོ་རང་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་འབྱུང་གི་ཡོད་རེད་ད། དེ་ལས་ང་རང་ཚོ་ག་ཚོད་ཡིན་གྱི་ཞིང་ཁ་འདྲ་བོ་ཅིག་བཏབ་ཐུབ་པ་ཡིན་ན་དེ་མིན་ན་ང་རང་ཚོ་ག་ཚོད་དེ་སྒང་ལ་ཞིང་ཁ་སྒང་ལ་ནི་ག་ཚོད་ཀྱི་དེ་མིན་ན་ཞིང་ཁ་མེད་པ་ཡིན་ན་འདྲ་ཡང་ཁོ་རང་དེ་ཐོག་ལ་ནི་ཤིང་སྡོང་ནོ་ག་ཚོད་ཨ་ནི་རྩི་ཤིང་གི་རིགས་ག་ཚོད་བཏབ་ཐུབ་པ་ཡིན་ན་ང་རང་ཚོ་ནི་ཆུ་ག་རེ་དེ་ནི་འཕེལ་ཡ་དང་ཨ་ནི་ས་ཆ་ཡ་གོ་ལ་ཡིན་ན་ཚ་བོ་མ་ཆགས་ཡ་དང་དམིགས་བསལ་གྱི་ཅིག་ཕན་གྱི་རེད་བརྗོད་ཀྱི་འདུག་དེ་ཨ་ནི་དེ་ང་ཚོའི་ག་རེ་སྲུང་སྐྱོབ་བཞི་པ་དེ་ཆགས་ཀྱི་འདུག་རེད་བ། ད་སྲུང་སྐྱོབ་གལ་ཆེ་ཤོས་དེ། གལ་ཆེ་ཤོས་དེ། དེ་ག་རེ་རེད་ལབ་པ་ན་ད་ང་རང་ཚོའི་ག་རེ་ནི། ཤིང་སྡོང་གི་སྲུང་སྐྱོབ་ལབ་ཡ་དེ་རེད་བ། ད་དེ་གལ་ཆེ་ཤོས་དེ་རེད་ད། ད་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་འོང་དུས། ཤིང་སྡོང་། ཤིང་སྡོང་ལ་ལྟ་ནས་ག་རེ་བྱུང་བ་ན་ང་རང་ཚོ་གི་ད། གོ་ལ་ཚ་བོ་མི་ཆགས་ཡ་དང་ཨ་ནི་ང་རང་ཚོ་ཤིང་སྡོང་བརྒྱུད་ནས་ང་རང་ཚོ་ལ་ག་རེ་རག་གི་རེད་ལབ་ན་སྲོག་རླུང་ལ་ཅིག་རག་གི་རེད་ད། ཨོག་སི་ཇན་དང་ཀར་བོན་ཌའི་ཨོག་སའིཌ་གཉིས་ཡོད་རེད་ད། ང་རང་ཚོ་རླུང་འདི་ལ་གཉིས་ཡོད་རེད། ཚ་རླུང་འདི་དང་ཨ་ནི་རླུང་གཉིས་ཡོད་རེད། དེ་ནང་ནས་ད་ང་རང་ཚོ་གི་ག་ཚོད་ཉན་པ་ཡིན་ན་ང་རང་ཚོ་གི་ད་ཨ་ནི། ཤིང་སྡོང་སྐྱོབ་པ་ཡིན་ན། ང་རང་ཚོ་སྲོག་སྐྱོབ་མཁན་ནི་གཅིག་པ་གཅིག་རྐྱང་རེད་ད། ག་རེ་བྱས་ན་ནི་ད། ད་ནི་ང་རང་འགྲམ་ནས་ཡོད་སྐྱོ་ཤིང་སྡོང་མང་པོ་ཞིག་འདུག་ཨ། ང་རང་བཏབ་ས་སྐྱོ་གི་ཡོད་སྐྱོ་རེད་པས་མིག་ལ་མཐོང་སྐྱོ་རེད། དེ་ག་རེ་བྱས་དགོང་དག་ང་ཚོ་གི་ཨ་ནི། རླུང་སོགས་ཁོ་ཚོ་གི་རླུང་སོག་པོ་དེ་ཚོ་ཕུད་ཀྱི་རེད། ཡོད་མཁན་ང་རང་གི་ཁོ་ཚོ་གི་ང་ཚོ་རླུང་གཙང་མ་སྤྲད་དགོས་རེད། ང་ཚོ་རླུང་ང་རང་གཟུགས་པོ་ན་ཡོད་སྐྱོ་གི་ན་ཚ་ག་རེ་ནད་འབུ་གི་རླུང་ག་རེ་ཡོད་པ་ན་ཆ་ཚང་འཐེན་གྱི་ཡོད་རེད། སོང་ཙང་། ག་ཚོད་ཀྱི་ང་རང་ཚོ་ལ་ཤིང་སྡོང་ཉུང་བ་ཆགས་པ་ཡིན་ན་ཡང་། དེ་ལ་བར་ང་རང་སྲོག་དེ་ཚོ་ལ་ཉེན་ཁ་ཤུགས་ཆེ་རུ་འགྲོ་གི་ཡོད་རེད། སོང་ཙང་དེ་ང་རང་ཚོ་མི་ཡོང་ཆེད་དུ་གཙོ་བོ་ག་རེ་བྱེད་དགོས་རེད། ག་ཚོད་ཉན་ན་ཤིང་སྡོང་མ་བཙུགས་ཡ་ཐབས་ཤེས་དང་། བཙུགས་པའི་ཚབ་ལ་ཤིང་སྡོང་ག་ཚོད་ཉན་ན་མང་དུ་བཙུགས་ཡ། ད་མི་ཁ་ཤས་གཅིག་གཉིས་ཀྱི་ལྟ་བ་དེ་ནི་ག་རེ་ཡོད་རེད་ལབ་ན། ཤིང་སྡོང་གི་ལོ་མ་མང་པོ་དཀའ་ངལ་འདུག་ཟེར་བ། ཨ་ནི་ཤིང་སྡོང་གི་དེ་བཙོག་པ་བཟོ་དགོས་འདུག་ལབ་ན་དེའི་རྒྱུ་མཚན་ཁྱེར་ནས་གཏུབ་དགོས་རེད་ད། ཐབས་སྐྱོ་བོ་རེད་བ། ད་དེ་འདྲ་མི་དེ་ང་ཚོ་ག་རེ་དགོས་ཀྱི་རེད། ཁོ་རང་ལ་ཆུ་དགོས་ཀྱི་རེད་ད། ཁོ་རང་ལ་ཆུ་གལ་ཆེན་པོ་ཡིན་པ་ཧ་གོ་གི་རེད་ད། ཆུ་ལ་དེ་མེད་ན་ག་ཚོད་དཀའ་ངལ་ཡོད་མེད་ལ་དེ་སོ་སོ་ལ་ཧ་གོ་གི་རེད། ད་ཆུ་ཡོང་སའི་རྒྱུ་གཙོ་བོ་དེ་ག་བ་རེད་ལབ་ན་ད་ཤིང་སྡོང་མ་གཏོགས་འགྲོ་ས་ག་ན་ཡོད་མ་རེད། ད་ཤིང་སྡོང་གི་འཐེན་གྱི་རེད་ཆུ་ཡོད་ས་འོག་ན་ག་ཚོད་ཡོད་ས་གྲང་མོ་བཟོ་གི་རེད་བ། ཉི་མ་དྲོད་ཆ་ཚང་ཁོ་བཀག་གི་ཡོད་རེད། ཉི་མ་གི་དྲོད་ཚ་བོ་ག་ཚོད་ཡོད་ན་ཁོ་འཇུ་གི་ཡོད་རེད། ད་འཇུ་མཁན་གཙོ་བོ་དེ་ཤིང་སྡོང་རེད་ད། གཞན་མ་འཛམ་གླིང་འདིའི་ནང་ལ་འཇུ་ཐུབ་མཁན་འདི་ནི་ད་ཡོད་མ་རེད། ཕལ་ཆེར་ཕལ་ཆེར། དཔེར་ན་ང་རང་ཚོ་གི་མེ་ཏོག་འདྲ་བོ་ཅིག་བཏབ་པ་ཡིན་ན་ལ། ཞིང་ཁ་འདྲ་བོ་ཅིག་བཏབ་པ་ཡིན་ན་ལ་འཇུ་ཐུབ་ཡས་ཀྱི་ནུས་པ་དེ་ཡོད་མ་རེད། ཤིང་སྡོང་ལ་ཡོད་པ་ནང་བཞིན་རྩ་བ་ཉིད་ནས་ཡོད་མ་རེད། གཅིག་གནད་འགག་ཅིག་དེ་རེད་དོ། གཉིས་པ་དེ་ག་རེ་ཟེར་ང་རང་ཚོ་ཤིང་སྡོང་ཅིག་ཡོད་པ་ན་ང་རང་ཁོར་ཡུག་ག་བ་དེ་ན་ཤིང་སྡོང་ཁྲོག་སོ་དང་མང་པོ་ཡོད་པ་ན་ས་ཆ་དེ་གྲང་མོ་དང་སྐྱིད་པོ་དང་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་དངོས་སུ་ཁོ་རང་མིག་དཔེ་ལྟ་ཡ་ཡོད་རེད། ངོ་མ་ཤིང་སྡོང་མང་པོ་ཡོད་སའི་ས་ཆ་དེ་ལ། ས་ཆ་གྲང་མོ་དང་དེ་ག་ལ་ཆུའི་དཀའ་ངལ་མེད་པ་དང་། ད་དེང་སང་ཤིང་སྡོང་ཁྱོན་ནས་མེད་ས་ས་ཆ་ཤིང་སྡོང་གཏུབ་ཚར་ཡོད་ས་ག་དེ་ལ་ཅིག་ལྟ་དང་། འགྱུར་བ་ཆེན་པོ་ཕྱིན་ཚར། དེ་ལ་བརྟེན་དེང་སང་ང་ཚོ་འཛམ་གླིང་འདི་ང་ཚོ་གི་གོ་ལ་གི་འདུག་ཡོངས་རྫོགས་ཀྱི་ད་འགྱུར་བ་ག་རེ་ཅིག་ཕྱིན་གྱི་རེད། མི་གི་ཤིང་སྡོང་གཏུབ་ད་དེ་བྱས་ཤིང་སྡོང་ལ་གཙོ་བོ་ང་ཚོ་ཅིག་ག་རེ་བྱེད་དགོས་རེད། ཊི་ཤུ་པེ་པར་ལ་ཞིག་དེང་སང་ང་ཚོ་ད་ང་རང་ཚོ་བེད་སྤྱོད་བཏང་ཡ་ཅིག་ག་དུས་ན་སྒོར་མོ་10བྱས་པ་དང་སྒོར་མོ་40་50བྱས་པ་ཅིག་འདུག་འོ་དེ་ག་རེ་གི་བཟོ་དགོས་རེད། ཤིང་སྡོང་གི་བཟོ་དགོས་རེད། ད་ང་རང་ཚོ་གི་དེ་ཚོ་ག་ཚོད་ཉན་ན་ནི་ཉུང་ཉུང་བེད་སྤྱོད་བཏང་བ་ཡིན་ན། ག་རེ་ལབ་ན་ཤིང་སྡོང་ག་རེ་ན་ག་རེ་གཏུབ་ཡ་རང་ག་རེ་ན་དཔེ་ཉུང་རུ་འགྲོ་གི་ཡོད། ཤིང་སྡོང་གཏུབ་ཡ་ཉུང་རུ་འགྲོ་གི་ཡོད་ན་ང་རང་ག་རེ་ཟེར་ན་ད་ང་རང་ཚོ་གི་ནི་ད་ཆུའི་སྲུང་སྐྱོབ་ལབ་ན་མི་འདུག་ཁོར་ཡུག་གི་སྲུང་སྐྱོབ་ལབ་ན་མི་འདུག་གཙོ་བོ་ཆགས་ཀྱི་ཡོད་རེད། ད་ལྟོས་ན་ཡང་ག་དུས་ཡིན་ན་ཡང་། དཔེར་ན་འོ་དེ་ཅིག་ཞུ་ཡིན་ཟེར་བ། ད་དེང་སང་ང་ཚོ་འཛམ་གླིང་ད་དཔེར་ན་2020ལོ་ལ་ང་ཚོ་ལ་ག་རེ་འཛམ་གླིང་ནང་ལ་ན་ཚ་ཆེན་པོ་ཅིག་ག་རེ་བྱུང་ན་ཀོ་རོ་ན་ལ་ཞིག་བྱུང་བ་ར། དེ་སྐབས་སུ་ག་རེ་བྱས་ཆ་ཚང་ལ་ས་ཆ་ཆ་ཚང་ལ་ལོག་ཌའུན་བྱས་ཡོད་རེད། ལོག་ཌའུན་བྱས་འོང་དུས་དེ་ནས་སྐབས་དེ་ལ་ད་འཛམ་གླིང་དཔེ་ཁོ་རང་ཕྱོགས་ཆ་ཚང་ལ་ཕེག་ཊི་རི་ལབ་ན་མི་འདུག་ད་བཟོ་གྲྭ་མི་འདུག་ཆ་ཚང་སྒོ་བརྒྱབ་རེད། སྒོ་བརྒྱབ་ད་འཛམ་གླིང་གི་དེ་སྐབས་དུས་ཀྱི་འཛམ་གླིང་གི་ནག་ཤ་དང་དེང་སང་2021གི་ཨ་ནི་ནག་ཤ་གཉིས་ལ་ཅིག་བལྟས་ན་དེ་འདྲའི་ཁྱད་པར་ཡོད་རེད། དེ་ག་རེ་བྱས་ནས་བྱུང་རེད། དེ་སྐབས་དུ་ད་ཚ་རླུང་ལ་དེ་འདྲའི་ཅི་ཡང་བཏང་ཡག་གི་ནུས་པ་གང་ཡང་བྱས་སྒོ་བརྒྱབ་ཀྱང་མེད་པ་སོང་ཙང་། འཛམ་གླིང་རང་བཞིན་ཁོ་རང་གི་འགྱུར་བ་ཡག་པོ་ཞེ་པོ་ཅིག་གཞན་དང་མ་འདྲ་བ་ཅིག་བྱུང་བ་རེད། དཔེར་ན་ལྡི་ལི་ལ་ས་ལུང་པ་དེ་ལ་ད་ཡང་ང་རང་ཚོ་ལྡི་ལི་ཡོད་ར། ང་ཚོ་ལྡི་ལི་ནང་ལ་ག་རེ་བྱུང་རེད་ལབ་ན་དེ་སྐབས་དུ་ནམ་དུ་དཔེ་ཁོ་ན་གཙང་མ་དང་སྔོན་པོ་དང་གཞན་དང་མ་འདྲ་བ་ཅིག་དེ་ང་རང་ཚོ་མཐོང་ཁོ་རང་མྱོང་ཡོད་མ་རེད། མི་དེ་ཚོ་ལ་དེ་འདྲ་ཅིག་དེ་ལ་བརྟེན་ནས་ང་ཚོ་ག་རེ་གོ་བ་ལེན་གི་རེད། ག་རེ་ང་ཚོ་སློབ་སྦྱོང་ཅིག་ག་རེ་རག་དགོས་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་གིས་ག་ཚོད་ཉན་པ་ཡིན་ན་ཡང་། ཨོ། དཔེ་ཁོ་རང་། ག་ཚོད་ཉན་ན་ང་རང་ཚོ་གི་ཅ་ལག་དེ་ཚོ་ག་ཚོད་བེད་སྤྱོད་དེ་ག་ཚོད་ཉན་ན་ཡང་། ཉུང་ཉུང་བཏང་པ་ན་ཤིང་སྡོང་ལ་སོགས་པའི་ཤིང་སྡོང་ལ་འཇུ་མཁན་གྱི་རྒྱུ་ཅིག་ཡོད་ར། ག་ཚོད་ཉན་ན་ཉུང་ཉུང་དེ་འདྲ་བཏང་གི་ཡོད་པ་ཡིན་ན། དེ་ལ་བརྟེན་ནས་ང་རང་ཚོ་ཧ་ཅང་གི་དེ་ཡོང་དགོས་རེད། ང་རང་ཚོ་ལ་ཁེ་བཟང་ཡོང་དགོས་རེད་ཟེར་བ། སོང་ཙང་དུས་རྣམ་པ་ཀུན་ནས་ང་ཚོ་ག་དུས་ཡིན་ན་དེ་ང་ཚོ་ག་དུས་ཡིན་ན་དེ་བཞག་ཡ་ཡོད་མ་རེད། སོང་ཙང་གཅིག་འདི་རེད་སོང་ཨ། ད་ནི་ཐ་མ་དེ་རེད། ཨ་ནི་དྲུག་པ་དེ། དྲུག་པ་དེ་ག་རེ་རེད་ལབ་པ་ན་ད་འདི་རེད། ད་ག་རེ་ཟེར་ན་ང་རང་ཚོ་གི་ད་སེམས་ཅན་ལ་ཞིག་འདུག་ད་སེམས་ཅན་ད་ཤིང་སྡོང་ལ་གཉིས་ཀར་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད་ད། ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། དེ་འབྲེལ་བ་ག་རེ་རེད། ད་ཤིང་སྡོང་གི་ནི་སེམས་ཅན་གྱི་ད་རླུང་བཙོག་པོ་ཅིག་ཡོད་རེད་བ། ཤིང་སྡོང་ནང་ལོགས་ལ་ད་ཁོ་རང་ཨ་ནི་ཤིང་སྡོང་ཁོ་རང་ལ་དགོས་ཡ་མེད་མཁན་རླུང་ཅིག་ད་ཁོ་རང་ཐུན་མོང་མ་ཡིན་པ་ཅིག་ཡོད་རེད། དེ་སུས་ལེན་ཐུབ་ཀྱི་རེད་ད། འབུ་སྲིན་ནང་དེ་འདྲ་ལ་སོགས་པ་ད་དེ་འདྲ་གི་སེམས་ཅན་མང་པོ་ཅིག་འདུག་བ། དུད་འགྲོ་མང་པོ་ཅིག་འདུག་བ། དེ་ཚོ་གིས་ལེན་ཐུབ་ཀྱི་ཡོད་རེད། ད་ང་ཚོས་ག་རེ་དང་ང་ཚོ་ལ་སྲོག་རླུང་དེ་སུས་སྤྲད་ཀྱི་རེད་ན། ད་སེམས་ཅན་ནང་ཨ་ནི་སེམས་ཅན་དུད་འགྲོ་དང་ཤིང་སྡོང་གཉིས་བརྒྱུད་ནས་ང་ཚོ་སླེབས་ཀྱི་ཡོད་རེད་ད། ང་ཚོ་གི་རླུང་སོག་པོ་དང་དེ་ནས་དོལ་པོ་དེ་འདྲ་ཞིག་རིག་ཡོད་རེད་བ། མང་ཆེ་དུད་འགྲོ་སེམས་ཅན་དང་དེ་གི་ཁྱེར་འགྲོ་གི་རེད། ག་རེ་དེ་ནི་ང་རང་ཚོ་ཁ་ལག་བཟོ་མཁན་དང་གཙང་མ་དེ་དེ་ནས་མ་ནི་ཡོད་མ་རེད། ཟ་གི་མེད་ཡ། ད་སེམས་ཅན་དུད་འགྲོ་ལ་སོགས་པ་ག་རེ་ག་དུས་ནས་ཁོ་ཚོ་གི་ལོ་མ་རིགས་དང་དེ་འདྲ་གི་བཙོག་པ་རིགས་དང་ག་རེ་ནས་ཁོ་ཅིག་ཟ་གི་འདུག་སོང་ཙང་། དེ་ཡང་ཁོར་ཡུག་ང་ཚོ་སྲུང་སྐྱོབ་བྱེད་དགོས་ཅིག་ཅིག་ཆགས་འདུག་རེད། དེང་སང་ད་དེང་སང་མི་ཡིས་ག་རེ་བྱེད་དགོས་རེད་ན། ང་རང་ཚོ་ད་ཟས་ཀྱི་ཆེད་དུ་ཟས་ཀྱི་ལོངས་སྤྱོད་པའི་ཆེད་དུ་ཅིག་ད་སེམས་ཅན་ལ་སོགས་པ་དང་དེ་འདྲ་ལ་སོགས་པ་མང་པོ་ཅིག་ཁོ་རང་ཟ་ཡ་དང་དེ་འདྲ་ཟས་ནས་བཏུབ་དེ་འདྲ་བྱེད་ཡ་གི་རྒྱུ་ཅིག་སྒྲུབ་འདུག་གི་ཡོད་རེད་བ། དེ་ཡང་ང་རང་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཞུས་པ་ཡིན་ན། དེ་ཡང་ང་ཚོ་གི་སྲུང་སྐྱོབ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ལོ། ད་ལྟོས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་ཀུན་ལ་ཞུ་ཡ་ག་རེ་ཡིན་ལབ་པ་ན། ད་དེང་སང་ང་རང་ཚོ་གི་ད་འོ་དེ་ད་སྡོམ་བརྒྱབ་ནས་ཞུ་ཡ་དེ་ག་རེ་ཡིན་ལབ་པ་ན། ག་ཚོད་ངེས་ན་ང་ཚོ་གི་ཁོར་ཡུག་ལ་སྲུང་སྐྱོབ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ན། དེ་ཚོ་ལ་དོ་སྣང་ངེས་པར་དུ་གནང་དགོས་རེད། སོང་ཙང་ད་འདི་ག་རེ་བྱས་ནས་ཞུ་གི་ཡོད་རེད། འདི་ཞུ་དགོས་གནད་འགག་ག་རེ་བྱས་ནས་འཁེལ་རེད་ལབ་དུས། ད་དེང་སང་འཛམ་གླིང་གོ་ལ་དེ་ཧ་ཅང་གི་དཔེ་ཚ་བོ་ཆགས་ཀྱི་ཡོད་རེད་ད། འཛམ་གླིང་གོ་ལ་ཚ་བོ་ཆགས་སོང་ན། ད་ང་ཚོ་མ་འོངས་པ་གི་ཡོང་འགྱུར་གྱི་ད་ཁོ་རང་ནི། མི་ལབ་ན་མི་འདུག་སེམས་ཅན་ལབ་ན་མི་འདུག་དུད་འགྲོ་ལབ་ན་མི་འདུག་ཁོང་ཚོ་གི་མི་ཚེ་སྐྱེལ་སྟངས་ག་ནས་ཅིག་བེད་ཀྱི་རེད་རེད། དེ་ཞེད་སྣང་དང་དེ་ཚེར་ཁ་དེ་ང་ཚོ་ད་ལྟ་ནས་ཡོང་དགོས་རེད། གལ་ཆེན་པོ་རེད་ཟེར་བ། ད་ལྟ་ནས་ང་ཚོ་བྱེད་དགོས། ད་ལྟ་ནས་ང་ཚོ་མ་བྱེད་པ་ཡིན་ན། མ་འོངས་པ་པའི་འཛམ་གླིང་ཨ་ནི་གོ་ལ་ཤི་མཁན་གྱི་འདི་དེ་ང་རང་ཚོ་ཆགས་འགྲོ་གི་རེད། སོང་ཙང་། དེ་བྱེད་དུས་ད་དེ་ལ་གཙོ་བོ་བྱེད་དགོས་ཡ་དེ་ག་རེ་འདུག་ལབ་ན། ད་ང་རང་ཚོ་ཁོར་ཡུག་ལ་ཡོད་ཤག་ཀྱོག་གི་གད་སྙིགས་དང་ན་མི་འདུག་བོ་ཏོལ་ནང་ན་མི་འདུག་ག་རེ་ནང་ན་མི་འདུག་གཡུག་ས་ཡག་པོ་ཅིག་ག་ལ་གཡུག་ནས་མེ་སྲེག་ག་ཚོད་ངེས་ན་མ་བཏང་ཐབས་ཤེས་བཏང་ཡ་གཅིག་བྱས། ཨ་ནི་ཁོར་ཡུག་དེ་ག་ཚོད་ཡིན་ན་ང་རང་ཚོ་གཙང་མ་བཞག་ཡ་རེད་ད། ང་ཚོ་ག་བ་ཡིན་ན་སློབ་གྲྭ་ཡིན་ན་འདྲ། ད་ང་ཚོ་ཕྱོགས་ག་བ་ཡིན་ལུང་པ་ཡིན་ན་འདྲ། ད་ང་རང་ཚོ་གི་རྒྱལ་ས་ཡིན་ན་འདྲ། ག་བ་ཡིན་ན་ག་བ་ག་བ་ཞིག་ཏུ་ང་རང་ཚོ་མཐོང་ས་གི་དེ་ཉེ་འཁོར་དེ་ཚོ་ལ་དེ་ནི་གད་སྙིགས་དེ་འདྲ་མཐོང་གི་ཡོད་ན་ག་ཚོད་ངེས་ན་ཆ་ཚང་གི་མཉམ་རུབ་བྱས་ནས་རོ་གཙང་མ་བཟོ་ཡ། དེ་ཚོ་ན་ག་རེ་ཡོང་གི་ན་ང་རང་ཚོའི་ག་རེ་ཡོང་རེད། རང་བཞིན་གྱི་ཁོར་ཡུག་གི་འགྱུར་བ་དེ་རང་བཞིན་གྱི་ཡག་པོ་ཆགས་ཡ་དང་། ཨ་ནི་ཆུ་ལ་དཀའ་ངལ་མི་ཡོང་ཡ་དང་། དེ་ནས་ནམ་ཞིག་ན་དུས་ཚོད་ག་ལ་ཆར་པ་བཏང་ཡ་ལ་ཞེ་པོ་ཅིག་ཕན་གྱི་རེད། ཆར་པ་བཏང་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། གོ་ལ་ཚ་བོ་ཆགས། ཨ་ནི་ས་ཚ་བོ་ཆགས། ཨ་ནི་ཆར་པ་ག་ནས་ཅིག་སླེབས་ཀྱི་ཡོད་རེད་དེ་ང་ཚོ་ཧ་གོ་དགོས་རེད་ད། དེ་མང་ཆེ་གིས་མཁྱེན་གྱི་ཡོད་ན་མེད་ན་ཕལ་ཆེར་ཧ་གོ་མ་སོང་རོ། མཁྱེན་མཁན་ཡོད་སྲིད་ཀྱི་རེད། མ་མཁྱེན་མཁན་ཡོད་སྲིད་ཀྱི་རེད། ཧོ་ལམ། ཆར་པ་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན་རྒྱ་མཚོ་བརྒྱུད་ནས་སླེབས་ཀྱི་ཡོད་ང་ཚོ་ལ། རྒྱ་མཚོའི་ནང་ལོགས་ནས་ད་དེ་འདྲ་གི་ཨ་ནི་རླུང་དེ་འདྲ་ཆུང་མ་མང་པོ་ཡོད། ད་དེ་དཔེ་ཆེན་པོ་གི་འགྱུར་ལྡོག་ཆེན་པོ་ཅིག་བཏང་འོང་དུས། དེ་ནས་དེ་བརྒྱུད་ནས་ང་ཚོ་ལ་དེ་ནས་ཆུ་དེ་ཁྱེར་ཡོང་གི་རེད། རྒྱ་མཚོ་བརྒྱུད་ནས་ང་ཚོ་ད་རྒྱ་མཚོ་ཁོ་རང་ལ་ག་རེ་ཚ་བོ་དེ་འདྲ་ཆགས། རྒྱ་མཚོ་ཁོ་རང་གི་རྒྱ་མཚོ་ལ་འགྱུར་བ་ཡག་པོ་ཅིག་ཆགས་མ་ཐུབ་པ་ན་ཆར་པ་ལ་ཡང་ང་ཚོ་སླེབས་ཐུབ་ཀྱི་ཡོད་མ་རེད། ད་དེ་དེང་སང་ཡང་སླེབས་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ན་འཛམ་གླིང་གོ་ལ་དེ་ག་དུས་ནས་ཚ་བོ་ཆགས་ཡོང་དུས་རྒྱ་མཚོ་ཁོ་རང་ལ་འགྱུར་ལྡོག་བཏང་ཐུབ་ཀྱི་ཡོད་མ་རེད། བཏང་མི་ཐུབ་ཡོང་དུས་དེ་ང་ཚོ་ལ་ཆུ་དེ་ང་ཚོ་དགོས་ཡ་ཆུ་ཅིག་ཡོད་ལ་ཏག་ཏག་རག་གི་ཡོད་མ་རེད། སོང་ཙང་དེ་བྱས་ན་ང་ཚོ་ག་རེ་བྱེད་དགོས་ཟེར་ན་ག་ཚོད་ཉན་ན་ཡང་། མི་ལ་སོགས་པ་མི་བཏང་མི་བཏང་ཡ་དང་། ག་ཚོད་ཉན་ན་ཤིང་སྡོང་ལ་སོགས་པ་མི་ཐུབ་ཡ། རྡོག་རྡོག་ཤིང་སྡོང་ག་ཚོད་ཉན་ན་བཏབ་ཡ་ཐབས་ཤེས་བཏང་ཡོང་དགོས་རེད། མེན། ཨིན་ཇི་ནང་ཞུས་པ་ན་མེན་ཞུས་པ་ན་ཤིང་སྡོང་ག་ཚོད་ཉན་ན་མང་པོ་བཏབ་ཐུབ་ཡ་གི། འོ་དེ་ཐོག་ལ་རྣམ་པ་ཚོ་གིས་ནི་ཤུགས་རྒྱག་རོགས་བྱེད་ཡོང་རོགས། དེ་ང་རང་ཚོ་གི་མི་ཚེ་ནང་དགོས་ཡ་ཡོད་ན་མེད་ན་གཅིག་རེད། འོ་ད་དེ་ན་ཅིག་མ་གཏོགས་རྣམ་པ་ཚོར་ཅིག་ཡོད་ཅིག་མི་འདུག་ད་འདི་ནང་ལ་ངས་ཀྱི་ངས་ཆད་པ་དང་ལྷག་པ་དང་ཁ་ཅིག་ལ་མ་འགྲིག་པ་དང་དེ་འདྲ་ཅིག་རྣམ་པ་ཅིག་དེ་འདྲ་བྱུང་བ་ཡིན་ན་རྣམ་པ་ཀུན་ལ་ཆ་ཚང་ལ་ནི་དགོངས་དག་ཞུ་ཡ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས།